དེ་རིང་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་དང་ཁོང་རྣམ་པའི་ལོ་རྒྱུས་ལ་གོ་རྟོགས་སྤེལ་དོན་ཆེད་ཟླ་བ་12པའི་ཚེས་10་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་། བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་གཞོན་ནུ་ཚོགས་པ་གསུམ་ཟུང་འབྲེལ་གྱི་ཐོག་ཐོབ་ཐང་གི་ཆེད་དུ་རྒྱུག་འགྲན་Run for Rights་ཞེས་ལས་འགུལ་ཞིག་སྤེལ་གནང་སོང་། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་རྒྱ་ནག་ཚོགས་མི་ཞིག་ཡིན་པའི་ཆ་ནས། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་གཞུང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སོགས་དྲན་སྐུལ་བྱེད་དགོས་གལ་སྐོར། བོད་ནང་ལོགས་ཡིན་པ་ཡིན་ནའི་ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་གི་ད་དེ་ཛ་དྲག་རུ་དྲག་རུ་འགྲོ་གི་ཡོད་དུས། འདི་ཅིག་ང་རང་ཚོའི་གི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ཨ་ནི་ཅིག་རྒྱ་ནག་གཞུང་ལ་ཡ་ཉིན་མོ་འདི་ལ་ཅིག་དྲན་གསོ་བསླངས་བྱས། ཨ་ནི་ཁོ་རང་ཚོའི་ངོས་ནས་ཨ་ནི་ཅིག་ཡོངས་ཁྱབ་གསལ་བསྒྲགས་འདི་ནང་ལོགས་ལ་མཉམ་ཞུགས་ཆེན་པོ་ཡོད་པ་ནང་བཞིན་གྱི་ཅིག་ལག་བསྟར་འདི་དགོས་ཡ་དེ་ང་ཚོས་ཁོ་རང་ཚོ་ལ་ཅིག་དྲན་གསོ་བྱེད་དགོས་ཡ་དེ་གནད་འགག་ཅིག་རེད་བསམ་གྱི་འདུག། དེ་བཞིན་ད་རེས་ཀྱི་རྒྱུག་འགྲན་ནང་མཉམ་ཞུགས་གནང་མཁན་རྒྱ་གར་བ་དང་བོད་པ། ཕྱི་རྒྱལ་བ་ཁྱོན་56འདུག་ལ། དེ་ག་ནང་བཞིན་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་གཙུག་ལག་ཁང་གི་རྒྱལ་སྒོའི་མདུན་དུ་ཐོབ་ཐང་དོན་དུ་ཁྲིད་དགོས་Right for Rights་ཞེས་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་བོད་ནང་གི་ཆབ་སྲིད་བཙོན་པ་ཁག་འཕྲལ་དུ་གློད་གྲོལ་དགོས་པའི་སྐུལ་འདེབས་ཆེད་དུ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། དམིགས་ཡུལ་གཙོ་བོ་གཅིག་མི་མང་རང་ལ་གོ་རྟོགས་སྤེལ་ཡ་ཆེད། གཉིས་པ་དེ་ང་ཚོས་རྒྱ་ནག་གཞུང་ལ་ངེས་པར་དུ་ཆབ་སྲིད་བཙོན་པ་ལྔ་དེ་ཡིན་གཅིག་མིན་གཅིག་གློད་དགོས་ཡོད་ལབ་ནས། ངེས་པར་དུ་གློད་དགོས་ཡོད་ལབ་ནས་ང་ཚོ་གི་དམིགས་ཡུལ་འདི་ཟིན་ནས་དེ་ང་ཚོའི་ལས་འགུལ་འདི་བྱེད་ཀྱི་ཡོད། གཞན་ཡང་དེང་དུས་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་གཉའ་གནོན་གྱི་གནོན་ཤུགས་ཇེ་ཆེར་འགྲོ་བའི་ཁར། དྲ་ཐོག་ནས་བཙན་བྱོལ་བོད་མིར་དམིགས་པའི་དྲ་ལམ་གྱི་རྒོལ་རྡུང་བྱེད་ལུགས་དང་འབྲེལ། བོད་དོན་ལས་འགུལ་བསྟི་གནས་ཁང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན་ནས་བརྙན་ཐུང་གཉིས་བསྟི་གནས་ཁང་གི་དྲ་ཐོག་སྟེང་འགྲེམས་སྤེལ་གནང་ཡོད་འདུག། གཞི་རྩའི་ཟླ་བ་12པའི་ཚེས་10ཉིན་མོ་ནི་བོད་མིའི་སྤྱི་ཚོགས་ཁྲོད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་ཉིན་བཟང་ཞིག་ཡིན་ལ། འདི་ལོ་Freedom House་གི་2024ལོ་ཡི་སྙན་ཐོའི་ནང་། སྐབས་བབ་ཀྱི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འཛམ་གླིང་ནང་ནས་སྐྱོ་ཤོས་ཤིག་ཡིན་པ་གསལ་སྟོན་བྱས་ཡོད་ཙང་། དེ་རིང་གི་ཉིན་མོ་དེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་ལས་འགུལ་སྤེལ་རྒྱུའི་ཉིན་མོ་གལ་ཆེན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།